ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་ས་གནས་ཀྱི་མི་སྣ་དགུ་འཇུ་བཟུང་བྱས་ཏེ། ཁོང་ཚོས་འབར་མདེལ་བཟོ་ཐབས་བྱས་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ཧོང་ཀོང་བདེ་འཇགས་མི་སྣས་བཤད་དོན་ལ། འཇུ་བཟུང་བྱས་པའི་ཁོངས་སུ་སློབ་ཕྲུག་ལོ་གཞོན་དྲུག་གཙོས་པའི་ཁྱོན་མི་སྣ་དགུ་ཡོད་པ་རེད། ཧོང་ཀོང་གི་རྒྱལ་ནང་བདེ་འཇགས་ལྷན་ཁང་གི་འགན་འཛིན་སི་ཊིབ་ལི་གིས་བཤད་དོན་ལ། They wanted to produce a TATP and they used to attack some of the public facilities in Hong Kong. གོང་ཞུས་མི་སྣ་དེ་ཚོས་ཧ་ཅང་འབར་གས་སླ་བའི་རྫས་འགྱུར་ཊི་རའི་སི་ཊེཊ་དམ། བསྡུས་མིང་ལ་ཊབ་ཞེས་པ་དེ་བེད་སྤྱོད་བྱས་ཏེ་འབར་མདེལ་བཟོ་ཐབས་བྱས་ཡོད་པ་རེད། ཁ་སང་ང་ཚོས་སི་ཊེམ་སའི་ས་ཁུལ་ལ་རྫས་འགྱུར་ཊབ་བེད་སྤྱོད་བྱས་ཏེ་འབར་མདེལ་བཟོ་ཐབས་བྱེད་མཁན་གྱི་མི་ངན་ཤོག་ཁག་ལ་རྒོལ་རྡུང་བྱས་པ་རེད། ཁོང་ཚོས་འབར་རྫས་དེ་ཚོ་བེད་སྤྱོད་བྱས་ཏེ་ཧོང་ཀོང་གི་མེ་འཁོར་བབས་ཚུགས་དང་ཁྲིམས་ཁང་། ས་འོག་ཕུག་ལམ་སོགས་ལ་གཏོར་རྒོལ་བྱ་རྩིས་བྱས་ཡོད་མ་ཟད། སྤྱི་ཚོགས་ལ་གནོད་སྐྱོན་གང་མང་བཟོ་ཐབས་ཆེད་དུ་ཁོང་ཚོས་གད་སྙིགས་ལྕགས་ཕྲེང་སོགས་ཀྱི་ནང་ལ་ཡང་འབར་མདེལ་འཇོག་ཐབས་བྱས་ཡོད་པ་རེད། སྐུ་ཞབས་ལི་ཡིས་མུ་མཐུད་བཤད་དོན་ལ། བདེ་འཇགས་མི་སྣས་གོང་ཞུས་མི་སྣ་དེ་ཚོའི་ས་ནས་ཨ་སྒོར་11000་བཙན་འཕྲོག་བྱས་ཡོད་པ་དང་། ཁོང་ཚོའི་དངུལ་ཁང་ནང་ཡོད་པའི་ཨ་སྒོར་80000་ཙམ་བཀག་སྡོམ་བྱས་ཡོད་པ་དང་། དངུལ་དེ་ཚོ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ལས་དོན་དེ་ཚོའི་ཆེད་དུ་ཡིན་པའི་དོགས་གཞི་བྱེད་བཞིན་ཡོད་ཅེས་བཤད་འདུག་དེ་མིན་འབར་རྫས་བཟོ་སྟངས་ཀྱི་མ་དཔེ་དང་གཏོར་རྒོལ་ཚར་བའི་རྗེས་སུ་ཕྱི་ལ་བྲོས་བྱོལ་བྱེད་སྟངས་ཀྱི་འཆར་གཞི་སོགས་བཙན་འཕྲོག་བྱས་ཡོད་པ་ས་གནས་དཔོན་རིགས་ཚོས་འགྲེལ་བརྗོད་བྱས་འདུག་དེ་ཡང་ཕྱི་ལོ་2019་ལོར་ཧོང་ཀོང་མི་མང་ཚོས་རྒྱ་ནག་གཞུང་དང་ས་གནས་གཞུང་གཉིས་ལ་ཧ་ཅང་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་རིམ་པ་ཞིག་སྤེལ་བར་སོང་། སྔ་ལོ་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་རྒྱལ་ནང་བདེ་འཇགས་ཀྱི་ཁྲིམས་གཞི་ཞེས་པ་དེ་ལག་བསྟར་བྱེད་འགོ་བཙུགས་པ་ནས་བཟུང་། རྒྱ་ནག་གཞུང་གིས་ཧོང་ཀོང་ལ་སྟངས་འཛིན་བྱེད་ཤུགས་ཧ་ཅང་ཆེ་རུ་གཏོང་བཞིན་པའི་སྐབས་སུ་གོང་ཞུས་དོན་རྐྱེན་དེ་བྱུང་བ་ཞིག་ཡིན་པ་རེད།